གནང་མཁན་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དང་རང་གི་རིས་སུ་གྱུར་པའི་ཧི་མ་ལ་ཡའི་སྤུན་གྲོགས་དང་བཅས་པ་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་6པའི་ཚེས་3དང་རེས་གཟའ་ཕུར་བུ་རེད། ང་ལེ་ཚན་དེ་གཙོ་སྐྱོང་ཞུ་མཁན་རྟ་མགྲིན་ཚེ་བརྟན་ཡིན། ལྷན་རྒྱས་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ལྷན་རྒྱས་ལ་ཞུ་ཡ་འདི། བདུན་ཕྲག་འདིའི་ནང་ལོགས་ལ་བྱ་ནད་H5N3ཞེས་པ་དེ་ཉིད་ཆེས་ཐོག་མར་མི་ལ་འགོས་པའི་གནས་ཚུལ་རྒྱ་ནག་ནས་ཐོན་པ་དང་། ཕྱོགས་གཞན་ཞིག་ནས་ཡིན་པ་ཡིན་ན་ཏོག་དབྱིབས་གཉན་སྲིན་19པ་དེ་གི་འབྱུང་ཁུངས་རང་བྱུང་མ་ཡིན་པའི་ཞིབ་འཇུག་སྙན་ཐོ་ཅིག་རིམ་པས་ཐོན་ཡོང་གི། གཤམ་ལ་ལེ་ཚན་ཞིབ་ཕྲ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་སྔོན་ལ་ཏོག་དབྱིབས་གཉན་སྲིན་འབྱུང་ཁུངས་ཀྱི་ཞིབ་འཇུག་གི་གནས་ཚུལ་དེ་སྔོན་ལ་ཞུས་པ་ཡིན་པ་ཡིན་ན། འདི་བདུན་ཕྲག་འདིའི་ནང་ལོགས་ལ་དབྱིན་ཡུལ་གྱི་འབུམ་རམས་སློབ་དཔོན་ཨན་གུས་ཌེལ་གིཤ་དང་ནོར་ཝེ་གི་ཚན་རིག་པ་བྷར་ཇར་སེ་རལ་སན་ཞེས་པ་གཉིས་ཀྱི་ཞིབ་འཇུག་གི་སྙན་ཐོ་ཤོག་གྲངས་22ཙམ་སྐྱོར་ཅིག་སྤེལ་གནང་ཤག་ད་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ནི། ཏོག་དབྱིབས་19པ་འདིའི་གཉན་སྲིན་འབྱུང་ཁུངས་རང་བྱུང་མ་ཡིན་པ་དང་ཟེར་བ། ཞིབ་ཏུ་བལྟས་པ་ཡིན་པ་ཡིན་ན་ནི། གཉན་སྲིན་འདི་ཉིད་ཝུ་ཧན་གཉན་སྲིན་ཞིབ་འཇུག་ཁང་ནས་བཅོས་བསྒྱུར་བྱས་པའི་གཉན་སྲིན་ཞིག་ཡིན་པས་དོགས་པ་སྐྱེ་དགོས་པའི་རྒྱུ་མཚན་ངེས་ཅན་ལྡན་འདུག་ཅེས་གསུངས་བཞག་ཡོད་ཀྱི་གནས་ཚུལ་ཐོན་གྱི། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ནི། དབྱིན་ཡུལ་རེད། ཨ་རི་རེད། སུད་སི་རེད། རྒྱལ་ཁབ་གསུམ་གྱི་གཙུག་ལག་སློབ་ཆེན་ཁྱོན་བསྡོམས་པའི་18ཀྱིས་གཉན་སྲིན་འབྱུང་ཁུངས་རྩད་གཅོད་ཐད་ལ་ཡིན་པ་ཡིན་ན་ནི། ཤུགས་སྣོན་རྒྱག་བཞིན་པའི་གནས་ཚུལ་གཅིག་ཐོན་ཡོང་གི་ལ། དེ་མཚུངས་ཨ་རིའི་རིམས་ནད་སྔོན་འགོག་ལྷན་ཁང་གི་ཞིབ་འཇུག་འགན་འཛིན་སྐུ་ཞབས་ཨན་ཐོ་ནི་ཧྥོ་ཅི་གིས་གསུང་ཡ་བྱས་པ་ཡིན་པ་ཡིན་ན་ནི། གཉན་སྲིན་འདི་ཉིད་ཀྱི་འབྱུང་ཁུངས་རང་བྱུང་རེད་ཅེས་ཞུས་པ་ཡིན་པ་ཡིན་ན་ནི། ད་ལྟའི་ཆ་ལ་ཁས་ལེན་ཐབས་མི་འདུག་ཅེས་གསུངས་བསྡད་ཡོད་ཀྱི་གནས་ཚུལ་རེད་ཤག་དེ་ནས་ཅིག་རིམ་པས་རེད་བ། ཡུ་རོབ་མཐུན་ཚོགས་རེད། དབྱིན་ཡུལ་རེད། ཨོ་སི་ཀྲོ་ལི་ཡ་རེད། ཉི་ཧོང་རེད། རྒྱ་གར་རེད། ཚང་མས་ཨ་རི་ལ་མཉམ་ཞུགས་བྱས་ནས་རེད་བ། ཏོག་དབྱིབས་གཉན་སྲིན་འབྱུང་ཁུངས་ཀྱི་རྩད་གཅོད་ཐད་ལ་ཡིན་པ་ཡིན་ན་ནི། རྒྱ་ནག་ལ་གནོན་ཤུགས་སྤྲད་ནས་ངེས་པར་དུ་ཏོག་དབྱིབས་གཉན་སྲིན་འབྱུང་ཁུངས་འདི་གང་མགྱོགས་མགྱོགས་རྩད་གཅོད་བཏང་གནང་དགོས་འདུག་ཟེར་ནས་ཤུགས་སྣོན་རྒྱག་བཞིན་པའི་གནས་ཚུལ་གཅིག་འདུག་ཟེར་ནས་ཐོན་ཡོང་གི་ཟེར་ནས་ཞུ་བས། ད་ང་རང་ཚོའི་བརྗོད་བྱ་དང་པོ་དེ་གནས་ཚུལ་དེ་ཡིན་པ་ཡིན་ན་ནི། ད་ལྟའི་ཆ་ལ་ད་གནས་ཚུལ་གསར་པ་གསར་རྐྱང་བྱས། འཛམ་བུ་གླིང་གི་གསར་ཁང་ཚང་མས་ཅིག་གླེང་སློང་ཤུགས་ཆེན་པོ་བྱས་དང་བྱེད་བཞིན་པའི་གནས་ཚུལ་ཅིག་རེད་ཤག་ད་འདི་ཡིན་པ་ཡིན་ན་ནི། འཛམ་གླིང་ནང་གི་བྱ་ནད་H5N3ཡང་མིན་ན་H10N3ཞེས་པའི་བྱ་ནད་འདི་ཆེས་ཐོག་མར་མི་ལ་འགོས་པའི་གནས་ཚུལ་དེ་ཉིད་བདུན་ཕྲག་འདིའི་ནང་ལོགས་ལ་རྒྱ་ནག་ནས་ཐོན་བསྡད་ཡོད་གནས་ཚུལ་ཅིག་རེད་ཤག་དེ་ཡང་ཅིག་ཁ་སང་བདུན་ཕྲག་འདིའི་རེས་གཟའ་མིག་དམར། ད་མདོར་བསྡུས་ནས་བཤད་ཁེ་ཉིན་ཀ་རྒྱ་ནག་གཞུང་རྒྱལ་ཡོངས་མི་དམངས་འཕྲོད་བསྟེན་ལྷན་ཁང་ནས་གསལ་བསྒྲགས་སྤེལ་བསྡད་རྒྱུ་བྱས་པ་ཡིན་པ་ཡིན་ན་ནི། རྒྱ་ནག་ཤར་ཁུལ་ཅང་སུའུ་ཞིང་ཆེན་ནང་ལོགས་ལ་སྐྱེས་པ་རང་ལོ་41བྱེད་རྒྱུ་གཅིག་ལ་རེད་བ། H10N3ཞེས་པའི་བྱ་ནད་འདི་ཉིད་ཁོ་རང་ལ་འགོས་པའི་གནས་ཚུལ་འདུག་ཅེས་ཐོན་ཤག་རེད་བ། ལྷག་པར་དུ་བྱ་ནད་འདི་ཉིད་བྱ་གསོ་ཁང་ནས་མི་ལ་འགོས་པ་ཅིག་རེད་ཤག་ཅེས་གསལ་བསྒྲགས་སྤེལ་བསྡད་རྒྱུ་གི་གནས་ཚུལ་ཅིག་འདུག་ཅེས་ཆགས་བསྡད་ཀྱི། ནད་པ་འདི་ཉིད་ཡིན་པ་ཡིན་ན་ནི་རེད་བ། ཅང་སུའུ་ཞིང་ཆེན་ནས་སྐྱེས་པ་རང་ལོ་41བྱེད་རྒྱུ་གི་ནད་པ་འདི་ཉིད་ཕྱི་ཟླ་5པའི་ཕྱི་ཚེས་18ཉིན་ལ་ཁོ་རང་ལ་ནད་རྟགས་འདི་ཐོན་ཤག་འདི་ནས་སྨན་ཁང་ལ་བསྐྱལ་བ་རེད། འདི་ནས་སྨན་ཁང་ལ་བསྐྱལ་བའི་རྗེས་ལ་ད་ལྟ་སྨན་བཅོས་བྱས་ནས་ཁོ་རང་ལ་སྲོག་ཉེན་ལ་སོགས་པའི་ཉེན་ཁ་ཡོངས་སུ་ལས་གྲོལ་ནས། ད་ལྟ་ཡིན་པ་ཡིན་ན་ནི་ནད་པ་ལ་དཀའ་ངལ་མེད་པའི་གནས་ཚུལ་ཅིག་འདུག་ཟེར་ནས་འགྲེལ་བརྗོད་བྱས་བསྡད་ཀྱི། ཡིན་པ་ཡིན་ན་ལས་རེད་བ། རྒྱ་ནག་གཞུང་གི་འགྲེལ་བརྗོད་བྱེད་སྟངས་འདི་ཧ་ཅང་སྟབས་བདེ། ཧ་ཅང་དོགས་བདེ་པོ་ཟེར་ནས་མི་འདུག་ཧ་ཅང་ལས་སླ་པོ་ཅིག་འགྲེལ་བཤད་བརྒྱབ་བསྡད་ཀྱི་གནས་ཚུལ་ཅིག་ཐོན་གྱི། ཕྱི་ཚེས་18ཉིན་ཀ་ལ་མི་གཅིག་ན་རེད་བ། ཨ་ནི་འདི་ནས་སྨན་ཁང་ལ་བསྟེན། ཨ་ནི་ན་ཚ་དེ་ཡིན་པ་ཐག་ཆོད། ད་ལྟའི་ཆ་ལ་ཡིན་པ་ཡིན་ན་ནི་རྦད་ཁོ་ར་དྲག་སྐྱེད་བྱུང་ནས་ལྷོད་ལྷོད་ངང་ནས་བསྡད་བསྡད་ཀྱི་ཡོད་ཟེར་ར་ཅིག་སྐད་ཆ་བཤད་བསྡད་ཀྱི། ལྷག་པར་དུ་རྒྱ་ནག་གཞུང་ད་ལྟའི་རྒྱལ་ཡོངས་མི་དམངས་འཕྲོད་བསྟེན་ལྷན་ཁང་ནས་གསལ་བསྒྲགས་སྤེལ་བཞག་རྒྱུ་བྱས་པ་ཡིན་པ་ཡིན་ན་ནི། ན་ཚ་འདི་མི་ནས་མི་ལ་འགོས་པའི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ནི་གནས་ཚུལ་མེད་བསྡད་རྒྱུ་ཅིག་རེད་ཤག་ཟེར་ནས་བཤད་ཀྱི་རེད་བ། ད་གནས་ཚུལ་འདི་གི་འགྲེལ་བཤད་ཡོངས་སུ་རྫོགས་པ་ལ་ད་ལྟའི་ཆ་ལ་འཛམ་གླིང་གི་ད་དབྱེ་ཞིབ་པ་རེད། ལྷག་པར་དུ་དྲི་བ་དང་དོགས་གནད་བཏོན་གནང་མཁན་ཚོས་གསུང་ཡ་བྱས་པ་ཡིན་པ་ཡིན་ན་ནི། རྒྱ་ནག་གི་ན་ནིང་ཏོག་དབྱིབས་གཉན་སྲིན་19པ་དེ་བྱུང་བའི་སྐབས་དུས་ཡིན་པ་ཡིན་ན་ལས། ཆེས་ཐོག་མར་མི་ནས་མི་ལ་འགོས་པའི་དཔང་རྟགས་མི་འདུག་ཟེར་ནས་སྐད་ཆ་བཤད་པ་དེ་ཉིད་ཁོང་ཚོས་དྲན་གསོ་ཟེར་ནས་མི་འདུག་རེད་བ། བསྐྱར་དྲན་བྱས་བསྡད་རྒྱུ་གི་གནས་ཚུལ་ཅིག་རེད་ཤག་ལ། ད་ལྟའི་ཆ་ལ་H5N3འདི་ཉིད་རེད་བ། མི་ལ་འགོས་པའི་གནས་ཚུལ་ལོ་རྒྱུས་ནང་ལ་ཆེས་ཐོག་མར་བྱུང་ཡོད་ཡ་གི་གནས་ཚུལ་འདི་ཡིན་པ་ཡིན་ན་ཛ་དྲག་པོ་ཅིག་དང་། རིམ་པས་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་གསང་བའི་ངང་ནས་ཉར་བཞག་རྒྱུ་གི་གནས་ཚུལ་གྱི་འོག་ནས་གཅིག་བྱས་ན་H5N3འདི་ཡང་རྒྱ་ནག་ནང་ལ་ཤུགས་ཆེན་པོ་ཅིག་ཁྱབ་ཚར་ཡོད་སྲིད་པའི་དོགས་པ་བྱེད་བཞིན་པའི་གནས་ཚུལ་ཅིག་རིམ་པས་ཐོན་ཡོང་གི་ཟེར་ནས་ཞུ་བ་ཡིན། འོ་འདི་རེད། ད་ང་རང་ཚོའི་ལོ་རྒྱུས་ནང་ལ་བྱ་ནད་ཀྱི་གནས་ཚུལ་ཐད་ལ་བལྟས་པ་ཡིན་པ་ཡིན་ན་ནི། གནོད་སྐྱོན་ཚབས་ཆེ་ཤོས་བྱུང་མཁན་བྱ་ནད་H5N1རེད་བ། H5N1གི་གནས་ཚུལ་ཐད་ལ་ཡིན་པ་ཡིན་ན་ནི། 1997ལོ་ལ་ཧོང་ཀོང་ནས་བྱུང་བའི་གནས་ཚུལ་ཅིག་རེད། ད་འདི་ཛ་དྲག་པོ་ཞེ་པོ་ཅིག་དང་། ད་ལྟའི་ཆ་ལ་གླེང་སློང་ཤུགས་ཆེན་པོ་བྱས་བསྡད་རྒྱུ་གི་རིམས་ནད་ཟེར་ནས་མི་འདུག་རེད་བ། ཉེན་ཁ་ཆེ་བའི་བྱ་ནད་ཅིག་ཆགས་བསྡད་ཀྱི་ཡོད་རེད། སྐབས་དེ་དུས་མི་18ལ་ན་ཚ་ཕོག་ནས་མི་དྲུག་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཐོན་ཡོད་རེད་བ། 97གི་ལོ་ལ། ད་འདི་ལས་ཀྱང་ཚབས་ཆེ་བའི་H7N9ཟེར་ཡ་དེ། ད་H7N9འདི་ཡིན་པ་ཡིན་ན་ནི། ན་ཚ་འདི་ཕོག་ནས་རེད་བ། བྱ་ནད་འདི་ཕོག་པའི་རྗེས་ལ་མི་ཤིའི་བརྒྱ་ཆ་དེ་ཡིན་པ་ཡིན་ན་ནི་ཁྱོན་བསྡོམས་པའི་བརྒྱ་ཆ་60བརྒལ་བསྡད་རྒྱུ་གི་གནས་ཚུལ་ཅིག་རེད་ཤག་ད་མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ནི་བྱ་ནད་རེད་བ། H7N9འདི་འགོས་པ་ཡིན་པ་ཡིན་ན་ནི་ད་ཕལ་ཆེར་འདས་གྲོངས་སུ་འགྱུར་ཡ་གི་བརྒྱ་ཆ་60ཐམ་པའི་གནས་སྟངས་ཟིན་བསྡད་རྒྱུ་གི་གནས་ཚུལ་ཅིག་དེ་འདྲས་ཅིག་རེད་ཞུ་བས། ད་ད་ལྟའི་ཆ་ལ་དེ་རིང་རེད་བ། བདུན་ཕྲག་འདིའི་ནང་ལོགས་ལ་གསར་དུ་རྒྱ་ནག་ནས་ཐོན་པའི་རེད་བ། ལོ་རྒྱུས་ཁོ་རང་ནང་ལ་གསར་དུ་རྒྱ་ནག་ནས་ཐོན་པའི་ H1N3་གི་བྱ་ནད་འདི་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་ཐད་ལ་ཡིན་པ་ཡིན་ན་ནི་འཛམ་བུ་གླིང་འདི་ནང་ལོགས་ལ་ད་ལྟའི་ཆ་ལ་གླེང་སློང་ཤུགས་ཆེན་པོ་ཅིག་ཡོང་གི་ལ། ལྷག་པར་དུ་ངེས་པར་དུ་གཟབ་ནན་བྱེད་དགོས་པའི་གནས་ཚུལ་མང་པོ་ཞིག་ཀྱང་གླེང་བརྗོད་བྱས་ཡོང་ཡག་གི་གནས་ཚུལ་རེད་ཤག་ཅེས་ནས་ཞུ་ཡ་ཡིན། སླད་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། སླད་མ་མཇལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཅེས་ནས་ཞུ་ཡ་ཡིན།